དག་ཡིན་ས་རེད། དེ་ང་ཚོ་བོད་པའི་གི་དར་ཆ་གི་ཁུངས་འདྲ་པོ་དེ། སྲོང་བཙན་སྒམ་པོའི་གི་སྐབས་ལ་དམག་རི་གཅིག་གི་དར་ཆ་རེད། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དམག་ཡོངས་རྫོགས་ཀྱི་གཅིག་གྱུར་གྱི་དར་ཆ་རེད། དེ་ནས་མར་དགའ་ལྡན་ཕོ་བྲང་འདི་ནས་མར་སླེབས་དུས་སྐབས་དེ་ནས་བོད་རྒྱལ་ཁབ་ཀྱི་དར་ཆ་ཆགས་པ་རེད། འོ་ད་དར་ཆ་གི་ཤུལ་རེད་དེ། དེ་ནས་རོབ་བསྡུས་ཅིག་ཧ་གོ་དགོས་ཀྱི་རེད་དྲན་གྱི་ཡོད། འོ་ད་ད་གིན་ཞུ་ས་གི་ད་ཅིག་མཚམས་གཞུང་དངོས་གནས་དེ་དེ་ནས་མར་ཞུས་ནས་འགྲོ་ན། དེ་ནས་རྒྱལ་སྲས་མི་རིགས་བཙན་པོ་གིས་བོད་པའི་དམག་ཁྲི་ཕྲག་ཁྲིད་བྱས། དེ་ནས་བ་ཏ་ཧོ་གི་ཡུལ་ལ་བསུས་རེད། བ་ཏ་ཧོ་ཟེར་མཁན་དེ་ད་ལྟ་ང་ཚོ་ཆེན་པོ་ཧོ་ཟེར་ནས་ལབ་བསྡད་འདི་རེད། ཆེན་པོ་ཧོ་ཟེར་ནས་ལབ་བསྡད་འདི་གི་ནང་ལ་སྐབས་དེ་དུས་དམག་དངོས་གཞི་རྒྱག་ས་གི་ས་གནས་ལྟེ་བ་དེ་ཕྱི་སོག་དང་ནང་སོག་གཉིས་ཀྱི་ནང་ལོགས་ནས་ནང་སོག་ཁེལ་བསྡད་ཡོད་ས་རེད། དེའི་དམག་དེ་སོང་པ་རེད། དེ་ནས་དེའི་དམག་འགྲོ་ས་གི་སྐོར་དེ་གི་དེ་ཚོ་བཀའ་ཐང་ནང་ལ་ཞིབ་ཚགས་པོ་ཡོད་རེད། དེ་ནས་དེ་སྲིད་དོན་རྒྱལ་རབས་ནང་ལ་དེ་ཚོ་ཚུར་སྒྲུང་ནས་བཤད་ཡོད་རེད། དམག་དེ་ཚོ་རིམ་པས་བཞིན་དུ་སོང་བྱས་ནས། དེ་ནས་ཤར་ཕྱོགས་ཁམས་ཀྱི་གཡས་མོ་ཐང་ལ་དམག་སྒར་བརྒྱབ་པ་རེད་ཟེར་གྱི། ཤར་ཕྱོགས་ཁམས་ཀྱི་གཡས་མོ་ཐང་ཟེར་དུས་སྐབས་ལ། སྐབས་དེ་དུས་སྐབས་ཀྱི་ཁམས་ཟེར་ཡ་དེ་ཚོ་མང་ཆེ་བ་དེ་མདོ་སྨད་ཕྱོགས་ལ་མར་གོ་དེ། སྐབས་དེ་དུས་སྐབས་མདོ་ཟེར་ཡ་དེ་གཙོ་ཆེ་བ་དེ་མདོ་སྟོད་ཕྱོགས་ལ་ཡར་ཡོད་དེ། མདོ་ཁམས་གཉིས་དེ་དུས་སྐབས་ལ་ལུང་པ་གཅིག་རེད་མ་གཏོགས་མདོ་སྟོད་སྨད་ཀྱི་ཁྱད་པར་ག་གེ་ཅིག་ཡོད་མ་རེད། དེ་ནས་སྨད་མདོ་ཁམས་སྒང་དྲུག་ཟེར་ནས་བཤད་ཡོང་དུས་སྐབས་ལ། མདོ་ཟེར་ཡོང་དུས་སྐབས་ལ་དར་རྩེ་མདོ། སྐྱེ་རྒུ་མདོ། ཆབ་མདོ། དེ་ནས་ཉི་མ་ཉི་མ་མདོ་ཟེར་ནས་མདོ་བཞི་ཆགས། ཁམས་ཟེར་ཡོང་དུས་སྐབས་ལ་ཁམས་གསུམ། ཨ་ནི་ཁམས་ཀྱི་གཡས་མོ་ཐང་དུ་གཅིག་བྱས། ཙོང་ཁ་ལ་ཆུ་ཁ་དུ་གཉིས་བྱས། སྨར་ཁམས་དུ་གསུམ་བྱས། ཁམས་གསུམ། ཁམས་ཟེར་ཡ་དེ་གནའ་སྔ་མ་ཞིང་ཆེན་ཟེར་ཡ་གི་མིང་གི་བཟོ་འདྲ་ཅིག་རེད་ཤག་དེ་ནས་བྱུང་ནས་མ་ཞིང་ཆེན་འདྲ་པོ་དེ་ཁག་ཟེར་ཡོང་ནས་བསྡད་དགོས་ཟེར། ཁམས་ཀྱི་གཡས་མོ་ཐང་དེ་ཚོ་ཨ་མདོ་ཕྱོགས་ལ་རེད། ཙོང་ཁ་ལ།